ཨོ་ད་ལྟ་དེ་མོན་གྷོ་སྐྱིད་གྲོང་རྔ་པ་ཐུ་ལིང་དགོན་པ་ནས་ཡར་ཤར་རྒྱག་འགྲོ་བྱས། ཨ་ནི་ང་ད་རིང་དེ་རྒན་བློ་བཟང་ཆོས་དར་རྩ་ལ་ཨ་ནི་དྲི་བ་དྲིས་ལན་བྱེད་ག་འགྲོ་གི་ཡོད་འདུག་ད་ལམ་ཁ་དཀྱིལ་ལ་རྡོ་ཡག་པོ་ཞིག་བཞག་བཞག་ད་དེ་མོ་ཊ་བཀག་ཡའི་ཆེད་དུ་ཡིན་ས་རེད་བ། ལམ་ཁ་དཀྱིལ་ཏག་ཏག་དེ་ཡར་བླངས་ནས་བཞག་འདུག་དེ། དེ་མ་བྱས་ན་ལམ་ཁ་མང་པོ་འཕྲོ་བརླག་འགྲོ་གི་འདུག་མོ་ཊ་འཇུག་སྒོ་ཚ་པོ་འགྲོ་ན། དེ་ནག་པོ་ཞེ་པོ་བཟོས་བཞག་བྱས། རྒན་བློ་བཟང་ཆོས་དར་ལགས་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ཀྱིས་ད་ལོ་རྒྱུས་ཅིག་གསུང་རོགས་གནང་ཞུ་ཡས་ཡིན། ཨོ་བཀྲ་ཤིས་བདེ་ལེགས་རྒན་བློ་བཟང་སྙིང་རྗེ། ཨོ་བཀྲ་ཤིས་བདེ་ལེགས་རྒན་བློ་བཟང་སྙིང་རྗེ། ད་རྒན་འདི་ཀོང་པོ་རྒན་བློ་བཟང་སྙིང་རྗེ་དགའ་ལྡན་བྱང་རྩེ། རྒན་གྱིས་ད་སྔོན་མ་གི་ད་ལོ་རྒྱུས་རྙིང་པ་དང་དེ་འདྲའི་གལ་ཆེན་པོ་ཆེན་པོ་དེ་ཚོ་རྒན་གྱིས་རི་ཀོར་ཌིང་གནང་ནས་ཨ་ནི་ཡུ་ཊུབ་ནང་ལ་བཞག་བཞག་པ་དེ་འདྲ་མང་པོ་མཇལ་སོང་། ཨ་ནི་འདི་བྱས་ནས་ཨ་ནི་རྒན་ང་གཉིས་བཀའ་མོལ་བྱུང་ནས་ད་ལན་ངའི་སྐོར་ད་བསྡུས་བསྡུས་ཅིག་ཡར་མར་བཅུག་ཡས་བྱས་ནས་འོ་འདི་བྱས་ནས་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡས་ཡིན་རྒན་ལགས་འདི་བཅུག་ཡས་འདི། ད་ངའི་ལོ་རྒྱུས་འདི་རེད་རྒན། ང་ད་སྐྱེས་ས་འདི་བོད་ལ་མངའ་རིས་ཟླ་བ་རྩམ་མདའ་རྩབ་རང་དང་རྩམ་མདའ་རྩབ་རང་དང་ཟླ་བ་ཟེར་འདུག་འདི་ནང་ནས་ཟླ་བ་མངའ་རིས་ཟླ་བ་བྱས། དེ་ནས་1959་དེ་བ་སྐྱེས་ཤག་དེ་ནས་59་སྐྱེས། ད་ང་ཚོ་མངའ་རིས་དེ་ཚོ་ཡ་གི་མཐའ་ལ་ཡིན་ཙང་ཨ་ནི་ད་ག་འདྲ་རྒྱ་མི་ཕྱིས་ཕྱིས་སུ་ད་འདི་སླེབས་རེད་བཞུགས་གནས་འདི། དེ་ནས་67་བར་དུ་ང་ཚོ་བོད་ལ་བསྡད་ནས་ང་བོད་ལ་བསྡད། དེ་ནས་ལོ་6 7 8་དེ་བ་ལ་དེ་ནས་ཨ་ནི་ཨ་མའི་མཉམ་དུ་གཡག་འཚོ་བ་འགྲོ་ཡ་འདྲ་བོ་དང་དེ་ཚོ་ཏོག་ཙམ་ཏོག་ཙམ་དྲན་གྱི་འདུག་དེ་ནས་ང་ཚོ་སྤྱི་ལོ་1967་ལོ་དེ་ལ་65་དང་66་ནས་ད་རིག་གནས་གསར་བརྗེ་ཟེར་ཡ་དེ་འགོ་བཙུགས་རོགས་རྒྱ་མི་གིས། ད་དེ་དུས་ད་ཕ་གིར་སླེབས་རེད་མངའ་རིས་ཕྱོགས་ལ། དེ་ནས་ཐུ་ལིང་ཟླ་བ་ཕྱིན། ད་འདི་སྤྱིར་བཏང་མངའ་རིས་ནང་ལ་དགོན་པ་དཔེ་མ་སྲིད་མང་པོ་འདུག་འདི་བྱས་ནས་ད་ཁོང་ཚོ་རིག་གནས་གསར་བརྗེ་ལབ་ནས་ད་སྔོན་མ་རྙིང་པ་དེ་གྱད་གཏོར་ནས་ད་གང་ལྟར་དེ་འདྲའི་ལས་འགུལ་བཙུགས་ནས་ད་མི་དྲག་ཚུར་འཇུས། དེ་ནས་ད་སྡུག་པོ་བཏང་ཡ་ད་དེ་གྱད་འགོ་བཙུགས་རོགས། ད་དེ་དུས་ཨ་ནི་ད་ལྟ་ང་ཚོ་མངའ་རིས་ཕྱོགས་ནས་མི་ཚང་ཕལ་ཆེར་15་ནས་15་ལྷག་ཙམ་ཡོད་ས་ཡོད། དེ་ནས་ང་ཚོ་དེ་གྱད་དེ་འདུག་བྱས་ནས་ད་ཚུར་རྒྱ་གར་ལ་བྲོས་ཡོང་ཡ་བྱས་རེད། དེའི་སྔོན་ནས་ཁ་ཤས་རིགས་ཁ་ཤས་ཅིག་60 59 60་དེ་བ་ནས་མངའ་རིས་ཁུལ་ནས་མང་པོ་ཕར་རྒྱ་གར་ལ་ཕྱིན་ཡོད་ས་རེད། ད་ང་ཚོ་འདི་ཟླ་བ་དང་སྡོང་པོ་མ་ན་འདིའི་གཡས་གཡོན་གྱི་ཁྱུང་ལུང་ཡོད་རེད། འོ་དེའི་གཡས་གཡོན་གྱི་མི་ཚང་དེ་ཚོ་ད་67་ལ་ཨ་ནི་འདུག་བྱས་ད་ཚུར་བྲོས་ཡོང་ནས་ད་ང་ཚོ་འདི་མངའ་རིས་ནས་བྱས་ཨ་ནི་ད་ལྟ་འདི་ད་དེ་ནི་མ་ས་ཆ་འདི་ཅོ་མོ་ལི་ཟེར་ཟེར་འདུག་བ། དེང་སང་ད་དེང་སང་ཡིན་ན་ཨུ་ཏར་ཁཱན་རེད། སྔོན་མ་ནི་ཡུ་པི་ཁོངས་རེད་དོ། འོ་དེ་ལ་དང་པོ་དང་པོ་སླེབས། ད་དེ་ཚོ་དཔེ་དྲན་གྱི་འདུག་དེ་ལ་དེ་ནས་བྷ་སི་ནང་བཅུག་ནས་དེ་ནས་ད་ང་ཚོ་ད་དེ་ལུག་དང་གཡག་དང་ད་ཆ་ཚང་འདྲ་བོ་ཅིག་སྐྱེལ་ནས་ད་ས་མཚམས་ཡིན་ས་ཚུར་ཡོང་རེད། དེ་ནས་དེ་ལ་དེ་ཅོ་མོ་ལི་ལ་དེ་ནས་ཆ་ཚང་རྩིས་རྒྱ་གར་གཞུང་གི་རྩིས་ལེན། དེ་ནས་ཁོང་ཚོ་བྷ་སི་ནང་ལ་བཏང་རེད། ང་ཚོ་བིཇ་ནོར་ཟེར་ས་དེ། བིཇ་ནོར་དེ་དེང་སང་ཕལ་ཆེར་ཡུ་པི་ཡིན་ས་ཡོད། དེ་ལ་ད་བཙོན་ཁང་འདྲ་བོ་ཅིག་རེད་ཤག་དེའི་ནང་ལ་ཟླ་བ་ཁ་ཤས་བཞག་ཕ་གིར་བཞག་རེད། དེ་ནས་གཉེན་སྟོན་འདྲ་བོ་བྱས་ནས་མར་ཕ་ནས་ད་བིཇ་ནོར་ནས་དེ་ཁ་ཐུག་ད་རེ་ལི་ནང་ལ་བཏང་རེད། ཧུབ་ལི་བར་དུ་བྱས། ཧུབ་ལི་ནས་བྱས་ནས་དེ་ནས་མོན་གྷོ་བར་དུ་ཊྲག་ནང་ལ་སྐྱེལ་སོང་། ད་དེ་དུས་ད་ང་ལོ་9་རེད། དཔེ་ཁོ་རང་ད་འདི་སྒང་ལ་རྒྱ་གར་འབྱོར་འགྲོ་ཡིན་ཙང་ད་ནད་པ་འདྲ་བོ་ཅིག་རེད། གྲོད་ཁོག་བཤལ་ཞེ་པོ་ཅིག་པ་རེད། དེ་ནས་ཧུབ་ལི་ནས་དེ་ནས་མར་ཊྲག་ནང་ལ་ལམ་ཁ་སྐྱོ་བོ་ཡོད་ས་རེད་བ། འོག་ལ་ཅ་ལག་བླུགས་འདི་སྒང་དེ་མི་ཚོ་བསྡད་རེད། ཨ་མོ་ད་ལག་པ་ཐག་པ་ལ་ཐམས་ཅད་ཐམས་ཅད་བྱས་ནས་དེ་ནས་གང་ལྟར་མོན་གྷོར་སླེབས་རེད། མོན་གྷོར་སླེབས་དུས་ང་ཚོ་མོན་གྷོར་སླེབས་དུས་དགའ་ལྡན་ད་ལྟ་དགའ་ལྡན་ཡོད་ས་དེ་ལ་བཞག་སོང་། དགའ་ལྡན་ཡོད་ས་དེ་བཞག་ནས་དེ་དུས་ད་ལྟ་ཀེམ་དང་པོ་ཡོད་མཁན་ཐུ་ལིང་དང་སྤུ་རང་ཚོ་སླེབས་ཚར་ཤག་ཁོ་ཚོ་ཕལ་ཆེར་66སླེབས་ས་རེད། ང་ཚོ་སླེབས་དུས་ཁོ་ཚོ་མ་གི་དགའ་ལྡན་ད་དེང་སང་ཟོང་བླ་བྲང་དང་ད་ལྟ་འདི་བྱང་རྩེ་གི་ཚན་རིག་ཁང་ཡོད་པ་ད་དེ་ནས་མར་བྱས་ནས་དེའི་གཡས་གཡོན་དེ་ཚང་མ་དེ་རེད་ཤག་ཁོ་ཚོ་ཁ་ཤས་དེ་རེད་ཤག་ད་རྩྭ་ཁང་འདྲ་བོ་བྱས་བསྡད་ཤག་དེ་ནས་ང་ཚོ་སླེབས་དུས་ང་ཚོ་དང་པོ་གུར་ནང་བཞག་སོང་། གུར་ནང་བཞག་ཨ་ནི་ང་ཚོ་སྤུན་ཀྱག་དེ་འདྲ་ཁ་ཤས་དེ་དུས་འོ་ཐུག་ག་སླེབས་སོང་། འདུག་བྱས་ནས་ད་གང་ལྟར་67བྱས། དེ་ནས་67ནས་བྱས་ནས་ད་དེ་ཕྱིན། ད་དང་པོ་མ་གི་མོན་དགའ་ལྡན་རང་ལ་སློབ་གྲྭ་ཆུང་ཆུང་ཅིག་བཙུགས་རེད། ད་ལྟ་རྒན་བཟང་མོ་ཟེར་ཡ་གཅིག་དང་ད་ནི་ཀེམ་དང་པོ་ཡིན་པ་རྒན་ཨ་ཅག་གཅིག་ཡོད་རེད། འོ་རྒན་ཁོ་གཉིས་བྱས་དེ་ནས་སློབ་གྲྭ་ཆུང་ཆུང་བཙུགས། ཨ་ནི་འདི་བྱས། དེའི་རྗེས་ལ་དེ་ནས་ད་འདི་དུས་ཚོད་ཏག་ཏག་བཤད་ཡ་མི་འདུག་དེ་ནས་ཀེམ་གསུམ་པ་གི་སློབ་གྲྭ་བརྒྱབ་རེད། དེ་དུས་ང་ཚོ་གཞིས་འགོ་སྐུ་ངོ་བཀྲས་མཐོང་། ཊི་སི། བཀྲས་མཐོང་ཚེ་གཅོད་ཞུ་གི་ཡོད་བ། ཨོ་སྐུ་ངོ་རེད། སྐུ་ངོ་དཔེ་མ་སྲིད་རྫིག་པོ་མི་འཇོན་པོ། ཨ་ནི་ད་དེ་དུས་མི་མང་ཚོ་ཉམ་ཆུང་རེད་བ། དཔེ་སྐུ་ངོ་དཔེ་མ་སྲིད་འདི་ཡོད་རེད་འཇོན་པོ་བྱས་ནས། ཨ་ནི་འོ་དེ་སྐུ་ངོ་བྱས་དེ་ནས་ད་དེ་སློབ་གྲྭ་ཀེམ་གསུམ་པའི་སློབ་གྲྭ་བཙུགས། དེ་ནས་ག་ལེ་ག་ལེ་རྒན་གསོ་དང་ད་གཞིས་ཆགས་འགོ་བཙུགས་རེད། གཞིས་ཆགས་འགོ་བཙུགས། དེ་ནས་ང་ཚོ་ད་ལྟ་འདི་ཀེམ་གསུམ་པའི་ད་ལྟ་སི་ཨེས་ཊི་རེད་བ། Central School for Tibetans མོན་གྷོ་ཟེར་འདི་བརྒྱབ་ནས་ད་འདི་ནང་ལ་ང་ཚོ་འཛིན་གྲྭ་ཕལ་ཆེར་ང་འཛིན་གྲྭ་ལྔ་པ་བར་དུ་འགྲོ་རེད། དེ་ནས་1970、71ལ་སྦག་ས་ནས་སྐུ་ཞབས་ཚོ་གདན་ས་ད་དགའ་ལྡན་དང་འབྲས་སྤུངས་སྐུ་ཞབས་ཚོ་དེ་ཕེབས་རོགས། ཕེབས་དང་པོ་ཚང་མ་ལོ་མང་བཞུགས་ས་དགའ་ལྡན་ལ་རེད། ཚང་མ་དགའ་ལྡན་བྱས། ད་དེ་ནས་ཕེབས་པ་དང་ལམ་སང་དེ་དུས་སྦག་སའི་རྒན་ལགས་ཚོ་དངོས་གནས་རི་ལོ་གཞོན་གཞོན་ཞེ་པོ་དེ་འདྲ་འདུག་ད་མང་ཤོས་བློ་གསལ་གླིང་རེད་ཤག་དེ་ནས་བྱང་རྩེ། ཨ་ནི་ཤར་རྩེ། དེ་ནས་སྒོ་མང་། དེ་འདྲའི་འགྲོ་གི་རེད་ཤག་མང་ཉུང་བྱས་ན། ཨ་ནི་རྙིང་མ་ས་སྐྱ་གས་ཡོད་རེད། འོ་འདུག་བྱས་ནས་ད་དེ་ནས་ལམ་སང་ཁོ་རང་དེ་དུས་ང་ཚོ་ཤིང་ནགས་དེ་ཚོ་བཅད་ག་འགྲོ་ན་གས་རྙོག་དྲ་ཡོད་མ་རེད། ད་གཞུང་གི་ཤིང་ནགས་དེ་ནས་དགོན་པ་གྲྭ་བ་ཚོ་མར་ཤིང་ནགས་དཀྱིལ་ལ་ཕྱིན་ནས་ལམ་སང་ཁོ་རང་ཤིང་དེ་ཚོ་གཏུབ་ནས་དང་པོ་ཁོ་རང་ཚོགས་ཁང་ཤར་རྩེ་བརྒྱབ་རེད། བྱང་རྩེ་བརྒྱབ་རེད། སྒོ་མང་བློ་གསལ་གླིང་ཚང་མ་འདི་བརྒྱབ་རེད། ཚོགས་ཁང་བརྒྱབ་སོང་ང་། སྒང་གི་འདི་རྫ་མ་བྱས། ཨ་ནི་འོ་འདི་བྱས་ནས་ཚོགས་ཁང་དང་པོ་དང་པོ་འོ་ད་དགའ་ལྡན་ལ་ཡོད་རེད། དགའ་ལྡན་དང་འབྲས་སྤུངས་གཉིས་ཀ་གི་ཚོགས་ཁང་དེ། ད་དེ་དུས་ཤར་རྩེ་ཡིན་ན་ཤར་རྩེ་མཁན་པོ་རྒན་ཁ་རུ་མཁན་ཟུར་བློ་བཟང་ཆོས་འཕེལ། བྱང་རྩེ་ཡིན་ན་བྱང་རྩེ་རྒན་སྔོན་མ་ཡིན་ན་རྒན་རྒྱའུ་བརྗོད་པ་གོ། དེའི་རྗེས་ལ་རྒན་མཚན་ག་རེ་ཟ། ཚུལ་ཁྲིམས་ཆོས་འཕེལ། འདི་མིན་པ་ཡང་གོ་རྒན། རྒན་ཚུལ་ཁྲིམས་ཆོས་འཕེལ་རོ། རྒན་ཚུལ་ཁྲིམས་ཆོས་འཕེལ་མཁན་པོ་རེད་དོ། ད་ག་འདྲ་རྒན་བྱས། ཨ་ནི་བློ་གསལ་གླིང་འདི་ཡིན་ན་རྒན་པད་མ་རྒྱལ་མཚན་རེད། སྒོ་མང་ཡིན་ན་སོག་པོ་རྒན་བློ་བཟང་ཟེར། རྒན་བློ་བཟང་ཡིན་ས་རེད། སོག་པོ་རྒན་བློ་བཟང་ཟེར་གི་རེད། བསྟན་པ་བསྟན་འཛིན་རྗེས་ལ་རེད། དང་པོ་སྦག་ས་ནས་ཕེབས་ཡོང་དུས་མ་རྗེས་ལ་རེད། ད་རྒན་སོག་པོ་དེ་ཡོད་རེད། ཨ་ནི་རྒན་བསྟན་པ་བསྟན་འཛིན་གྱི་ཡོད་རེད། གུང་རུ་གི་རྒན་བསྟན་པ་བསྟན་འཛིན་ཡོད་རེད། རེད་རེད། རྒན་བསྟན་པ་བསྟན་ཁོང་ཚོ་ད་འདི་རེད། མཁན་པོ་གནང་ནས་ད་ག་འདྲ་ཡོད་ས་འདི་རེད། དགའ་ལྡན་ལ་ཚང་མ་རྙིང་མ་ས་སྐྱ་ཨ་ནི་བློ་གསལ་གླིང་སྒོ་མང་ཤར་རྩེ་བྱང་རྩེ་ཚང་མ་ཕ་གི་དགའ་ལྡན་ལ་ཡོད་རེད་བ། དགའ་ལྡན་ཡིན་པ་ལ་ད་ལྟ་ང་ཚོ་ཚོགས་ཆེན་གྱི་ལམ་ཁ་དཀྱིལ་གྱི་བ། ཨོ་རེད་རེད། ཕ་ནང་དེ་ཚང་མ་འབྲས་སྤུངས་རེད། ཨོ་ཨོ་དེ་རྩ་བ་དགའ་ལྡན་ཡིན་པ། ཨོ་ཆགས་སྲིད་ད་ལྟ་དགའ་ལྡན་ཡོད་ས་ཚོགས་ཁང་དགའ་ལྡན་ཤར་རྩེ་དེ་བྱང་རྩེ་གི་ཚོགས་ཁང་ཡོད་ས་དེ་ཡང་དགའ་ལྡན་ཚོ་བཞུགས་རེད། མ་གི་འོག་ཕྱོགས་དེ་ལ་འབྲས་སྤུངས་ཡིན་པ། རེད་རེད་རེད། ཨོ་འདུག་བྱས་ནས་དེ་ནས་ག་ལེ་ག་ལེ། ད་ལྟ་སྐུ་ངོ་ད་ཏི་སི་དེ་བྱས་ནས་ད་གཞིས་ཆགས་འགོ་བཙུགས་རོགས། དེ་ནས་ག་ལེ་ག་ལེ་ད་དེ་ནས་ད་ལྟ་ས་ཆ་གཞན་པ་ནས་མང་པོ་སླེབས་རེད་བ། བ་ཅན་སྐྱིད་སྡེ་བ་ལ་དགའ་རོགས་ཅིག་བསྡད་རེད། མི་གཞིས་ཆགས་ཁ་ཤས། དེ་ནས་མར་བྱས་ཀེམ་བཞི་པ་གཡས་གཡོན་དེ་བཞག་བྱས་ནས་ད་ག་ལེ་ག་ལེ་གཞིས་ཆགས་འགོ་བཙུགས་ནས་ཨ་ནི་ ད་ཁང་པ་རྒྱག་ཡ་དང་ཆ་ཚང་གཞིས་ཆགས་འགོ་བཙུགས་ནས་འོ་འདུག་སེ་རེད། ད་དེ་ནས་ང་འདི་ད་1900་ཕལ་ཆེར་71་ཙམ་རེད། ད་གསར་ཞུགས་གྲྭ་པ་གསར་པ་བྱེད་ཡ་ད་དགོན་གདན་ས་ཚོ་ད་ལྟ་སྦག་ས་ནས་ཕེབས་དུས་གྲྭ་པ་གསར་པ་ཡོད་མ་རེད། ད་རེ་གཉིས་སུ་ཡོད་ན་མ་གཏོགས་ཕལ་ཆ་ཚང་དེ་རེད་བ། སྦག་ས་1500་ཟེར་དུས་ད་མི་རྒྱ་གར་གཞུང་གི་དེ་དམིགས་བསལ་གྱི་ཡ་གི་སྦག་ས་ལ་སྐུ་མདུན་གཙོ་བོ་སྐུ་མདུན་བཀའ་དྲིན་ཨ་ནི་འདི་བྱེད་རོགས། ག་རེ་ཟ། སློབ་གཉེར་གྱི་ཆེད་དུ་ད་ལོ་10་དཔེ་མ་སྲིད་དཀའ་ལས་བསྐྱོན་འདུག་ཨ་ནི་ག་རེ་ཟ། ད་དེ་དུས་སྦག་ས་ལ་གཙོ་བོ་སྐྱབས་རྗེ་ཟོང་རིན་པོ་ཆེ། ད་དེ་བོད་ཀྱི་ནང་ནས་ད་ཕེབས་མཁན་གྲས་ནས་རྐང་གཅིག་སྐྱབས་རྗེ་ཟོང་རིན་པོ་ཆེ་དང་དེ་ནི་ཕ་ར་རྡོ་རྗེ་འཆང་། ཕ་ར་རིན་པོ་ཆེ་རེད་བ། ཕ་ར་རིན་པོ་ཆེ་སྐུ་གོང་མ་དེ་རེད། ད་ཁོ་རང་ཚོ་བྱས་དེ་ནས་ད་མཁན་པོ་མཁན་ཟུར་ཚོ་བྱས་ནས་དེ་ནས་མི་ལོ་10་རིང་ལ་ཞེ་པོ་ཅིག་ཕ་གི་ལ་སྐུ་ལས་བསྐྱོན་ནས་བཤད་སྒྲུབ་སློབ་གཉེར་ཞེ་པོ་བསྐྱོན་གནང་འདུག་བ། ཨ་ནི་ག་ལེ་ག་ལེ་ད་རྒྱ་གར་གཞུང་གིས་ཕོགས་དེ་དུས་ཕོགས་རྒྱག་དགོས་ཟེར་བ། ཕོགས་རྒྱག་ནས་ཨ་ནི་ཕོགས་ད་མཚམས་ཆད་འགྲོ་དུས་ད་སྐུ་མདུན་གྱི་བཀའ་དགོངས་ནང་བཞིན་ད་གཞིས་ཆགས་ལ་མར་ཕེབས་ཡག་གི་འདི་བྱས་ནས་ཨ་ནི་འདུག་བྱས་ནས་70་དང་71་དེ་བ་ཕལ་ཆེར་སྔ་འདི་གཉིས་བྱས་ནས་ཕེབས་སོང་བ་དགའ་ལྡན་ལ། དེ་མོན་གྷོ་ལ་དགའ་ལྡན་དང་འབྲས་སྤུངས་གཉིས། འོ་འདུག་སེ་ཕེབས་ནས་དེ་ནས་འདིར་ཕེབས་པ་དང་ད་སྤྱིར་བཏང་དགོན་པ་ཚང་མ་བྱེད་ཕྱོགས་བཏང་ཕྱོགས་ལམ་སང་ཚོགས་ཁང་བརྒྱབ་དེ་ནས་འདོན་རྟ་དབྱངས་དང་ཆ་ཚང་ཁོ་རང་ཧང་སང་ཡ་འདུག་བ། དེ་ནས་འདིའི་སྒང་ལ་དེ་ནས་ཞིང་ཁ་ཞིང་ལས་གནང་དགོས་རེད། ཞིང་ལས་བྱས། ཨ་ནི་སློབ་སྦྱོང་བྱེད་དགོས་རེད། ད་གང་ལྟར་ང་ཚོ་དེ་དུས་ལབ་དགོས་རེད། དེ་དུས་ཀྱི་སྐུ་གྲྭ་པ་ཚོ་ད་ལྟ་འདི་ལབ་དགོས་རེད། ཨིན་ཇི་ཡིན་ན་three phase ལབ་ནས་རྣམ་འགྱུར་འདྲ་བོ་གསུམ་བསྟན་དགོས་པ་རེད། ཞིང་པ་ཡིན་པའི་ཆ་ནས་ཞིང་ལས་གཅིག་བྱེད་དགོས་རེད། གོས་ཐུང་སྟོད་ཐུང་གོན་ཤུད་རྒྱག་གི་རེད། ཞིང་ཁ་འགྲོ་དགོས་རེད། དེ་ནས་ཡར་དགོང་དག་ཡར་ཡོང་ཕེབས་ནས་ཨ་ནི་ཆོས་ར་མཚན་ཉིད་ཆོས་ར་ལ་འགྲོ་དགོས་རེད། དེ་ནས་ཡང་མཚམས་མཚམས་དགོན་པ་ཡིན་པའི་ཆ་ནས་ཨ་ནི་འདི་ཡོད་རེད། ཚོགས་འཚོགས་ཡ། ཚོགས་འཚོགས་ཡ་ཡོད་རེད། འོ་འདུག་བྱས་ནས་གང་ལྟར་རྣམ་འགྱུར་འདྲ་བོ་གསུམ་བསྟན་ནས། འོ་འདུག་བྱས་ནས་ཨ་ནི་དེ་དུས་ད་གྲྭ་པ་ཚང་མ་དངོས་གནས་དཔེ་མ་སྲིད། ད་འདི་བྱས་ནས་ད་ང་མ་གི་དགའ་ལྡན་ཡོད་པ་རེད་དེ་དུས། དེ་བྱས་ད་དེ་དུས་ལོ་ཆུང་ཆུང་རེད་བ། དེ་ནས་ངའི་པ་ཕ་དེ་སྔོན་མ་དེ་རེད། ཐུགས་གླིང་དགོན་པའི་གྲྭ་པ་བྱས་མྱོང་འདུག་བ། མེས་བྱམས་པ་དང་ཟེར་ལབ་ཀྱི་རེད། ཐུགས་གླིང་དགོན་པའི་གང་ལྟར་འདི་བྱ་བྲན་ཟེར་དུས་དབུ་མཛད་བར་དུ་བྱས་ནས་སྤྱིར་བཏང་སློབ་སྦྱོང་མི་ཞེ་པོ་ཡོད་རེད། ཆོ་ག་ཕྱག་ལེན་དེ་ཁོ་ཚོ་རང་རྐྱ་འཕེར་བ་ག་རེ་བཏང་ཆོག་ཆོག་ཨ་ནི་རྩིས་དང་དེ་ཚོ་ཚང་མ་མི་ཤེས་མཁན་བྱས་ནས་ཨ་ནི་ད་འདི་བྱེད་ཀྱི་འདུག་ད་དགེ་རྒན་ད་ང་གྲྭ་པ་བྱེད་ཀྱི་ཡིན་ཟེར་ལབ་རེད། ནང་ལ་བུ་ང་བུ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་ཨ་མ་ལབ་དུས་ཨ་མ་གིས་ད་ང་ཧ་གོ་གི་མེད་པ་ཕ་ལ་ཟེར། པ་ཕ་གིས་དང་པོ་གྲྭ་པ་བཅུག་ཡ་མེད་ལབ། དེ་ནས་པ་ཕས་ཧ་གོ་གི་ཟེར་བ། ད་དགེ་རྒན་སུ་རེད་ཟེར་དགོན་པ་ལ་ད་ཚོགས་ཚོགས་དུས་ད་ནི་ཨ་ནི་དགའ་ལྡན་ཤར་རྩེ་དབུ་ཟུར་རྒན་བློ་བཟང་བསྟན་འཕེལ་ད་རྒན་རྩ་ལ་བཅུག་རེད། འོ་འདུག་བྱས་ནས་དེ་ནས་1971་དེ་བ་གྲྭ་པ་བྱས་ནས་འོ་འདུག་བྱས་ནས་ད་ངའི་ལོ་རྒྱུས་དང་དང་པོའི་གནས་སྟངས་འདྲ་བོ་དེ་འདི་འདྲའི་འདྲ་བོ་ཅིག་རེད་རྒན།